ཡང་ཇུ་ལེ། དེ་ནས་ད་ཡང་དེ་རིང་ཚིག་སོ་མ་ཞིག་ཁུར་གྱི་ཡོང་དེ་སྟེ། དེ་ནས་ད་དེ་རིང་གི་ཚིག་སོ་མ་དེ་ཅི་ཡིན་ཟེར་ན། བ་རྒྱ་ད་སང་གནས་བཟང་པོ་རྒྱ་རུ་བུ་ཅི་ལོ། མཆེད་གྲོགས་ཟེར་རྒྱུ་མི་འདུག་ཅི། མཆེད་གྲོགས་ཟེར་རྒྱུ་མི་འདུག་པ། འོ་དེ་ཡིན། དེ་ནས་ད་སང་བ་རྒྱ་ད་སང་མཆེད་གྲོགས་མཆེད་གྲོགས་ཁ་ཚང་ཟེར། དེ་ནས་དོན་དག་ལ་བཙུགས་ཟེར་བ་ཟེར་ན་ཆོས་གྲོགས་ཟེར་ན། ཆ་ན་རོ་ཆོས་ས་ཆོས། ག་ར་བཏགས་གྲ་ན་རོ་གྲོགས་ག་ཟེར་གྲོགས་ཟེར། གྲོགས་ཟེར་ན་གྲོགས་པོ་ཟེར། ཡ་ཏོ་ཟེར། ཆོས་པའི་ཡ་ཏོ། དོན་དག་ལ་ཅི་ཡིན་པ། ཆོས་པའི་ཡ་ཏོ་ཟེར། ད་ཆོས་གྲོགས་ཟེར་ན། ད་སང་བ་རྒྱ་མཆེད་གྲོགས་ཟེར་ཤེས་དེ་བ་རྒྱ་ཙི་ཙི་ཡང་སྒྲ་མ་དག་ག་ཡིན་ནོ། ད་འོ་དེ་བི་ལ་བོ་ཊི་རྐྱང་རྗེས་དེ་མིན་ནམ་བི་དེ། བདེན་པ་བ་རྒྱ་ཁ་མིན་ནམ་ཆེན་པོ་ཡིན་གྱི་འདུག་ཡིན་ན། ཅི་ལ་ཟེར་ན་འུ་ཅག་སྐད་དེ། ད་སང་བོ་ལི་རང་བྷ་ཤ་ཟེར་མི་འདུག་ཅེ། ཌའི་ལེག་ཊི་རང་ལེང་གུ་ཨེཇ་ཟེར། འུ་ཅག་སྐད་དེ་བདེན་པ་རང་བ་རྒྱ་སྐད་དེ་ཌའི་ལེག་ཊི་མ་ལེང་གུ་ཨེཇ་ཡིན་ནོ་ཡིན་ན། བོ་ལི་མ་འདའ་ཆ་ཅི་ལ་བྷ་ཤ་ཡིན་ནོ། བྷ་ཤ་རང་བོ་ལི་གཉིས་ལ་ཅི་ཕར་ཡོད་གོ་པ་ཟེར་ན། དེ་ནི་བྷ་ཤ་དེ་ཡེ་ཡོད་མཁན། ཡེ་ཡོད་མཁན་གྱི་སྐད་ལ་བྷ་ཤ་ཟེར། ཡེ་མེད་མཁན་ལ་ཌའི་ལེག་ཊི་ཟེར་ན། དེ་ནི་ད་སང་འུ་ཅག་སྤི་ཏི་ཅོག་ཟེར་ན་བདེན་པ་མིན་ནམ་ཡེ་ཡག་པོ་ཡིན་ནོ་ཡིན་ན། ཅི་ལ་ཟེར་ན། འོ་ཅག་རེ་སྐད་རང་ལ། ཡེ་ཡོད་མཁན་སོང་ལ། དེ་ནས་ཌའི་ལེག་ཊི་མ་འདའ་ཆེ། ཅི་ཟེར་བ་ལེང་གུ་ཨེཇ་ཆགས་ད་ག་ན། དེ་མིན་ནི་བ་རྒྱ་ཁྱིམ་མཚེས་ད་སང་ཁུ་ནུ་སྨད་རྒྱུད་ལ་ཡིན་འགྲོ། དེ་ནས་གར་ཇག་གཟུགས་ཅི་ཅི་ལ་ཡང་སྨད་ཁྲོ་པ་ཡིན་འགྲོ། པ་ཏན་སའི་ཁྲོ་པ་རྒྱ། འོ་དེ་རྒྱ་ལ་ཡེ་མེད་ཀ་སྐད་ཡོད་ག་ཟེར་ན་ཡེ་མེད་ཀ་ཡིན་ན། བ་རྒྱ་ལ་ཅི་ཡོད་ག་པ་སྐད་དང་མཉམ་པོ་ལ་ཡེ་བ་ཡོད་ག་ཡིན་ན། འོ་དེ་བི་ལ། བོ་ཊི་དེ་བ་རྒྱ་ཡི་གེ་ཆགས་དེ་ག། དེ་ནས་འོ་དེ་བི་ལ་དེ་ནས་བ་རྒྱ་བཙུགས་ཡིན་ན་མིན་ན་བོ་ཊི་དེ་རྐྱང་རྗེས་མིན་ན་མི་དེ་ཁག་ཆེན་པོ་ཡིན་ནོ་ཟེར་ཞུས་ན་ཡིན། དེ་ནས་མང་ཆེ་ད་ནང་དེར་བོ་ཊི་ཡག་པོ་རྐྱང་ང་ཡིན་གྱི་འདུག་དུ་རུང་མི་རྐྱང་ང་མང་པོ་ཡོད་ག་ན། བོ་ཊི་རྐྱང་རྗེས་དེ་བདེན་པ་རང་བ་རྒྱ་ད་ཅིག་ཟེར་བ་མིན་ན་མི་དེ་ཁག་ཅན། ཅི་ལ་ཟེར་ན་བ་རྒྱ་མི་རིགས་ཀྱི་ཅི་ཟེར་བ་ད་དཔེ་ཅན། འོ་དེ་ཆགས་དེ་ག་ན། འོ་དེ་བི་ལ་དེ་ནི་བོ་ཊི་ག་ནི་མེད་དེ་རྐྱང་གྲོགས་ཞིག་ཟེར་ཞུས་ན་ཡིན། དེ་ནི་དེ་རིང་གི་ཚིག་དེ། མཆེད་གྲོགས་མ་འདའ་ཆེ་ཆོས་གྲོགས་ཟེར། ཆ་ན་རོ་ཆོས་ས་ཆོས། ག་ར་བཏགས་གྲ་ན་རོ་གྲོགས་ག་ས་གྲོགས་ཟེར་ན། དེ་ནི་ད་སང་ལ་དྭགས་རྒྱ་ཆོས་སྤུན་ཟེར་མི་འདུག་ཆོས་སྤུན་ཟེར། སྤུན་ཟེར་ན་སྤུ་ལ་ཟེར། ད་གྲོགས་ཟེར་ན་ཡ་ཏོ་མཛའ་བོ་རོ། འོ་དེ་ཡི་ལ་ཟེར། གཅིག་པ་ཅོག་ཟེར་ཡིན་ནོ་ན། ཆོས་སྤུན་ཟེར་ན་ཆོས་གྲོགས་ཟེར་ན་གཅིག་པ་ཡིན་ནོ་ཟེར་ཞུ་ན་ཡིན། དེ་ནས་འཇུ་ལེ།